དཔྱིད་ཀ་སླེབས་བྱུང་། གྲང་ངར་ཆེ་བའི་དགུན་དུས་འདས་པ་དང་། དྲོ་ཞིང་འཇམ་པའི་དཔྱིད་རླུང་དལ་གྱིས་ལྡང་བྱུང་། རི་བོ་དང་རྩྭ་ཐང་། ནགས་ཚལ་བཅས་ཀྱི་ཁ་བ་བཞུས་པ་དང་། མཚེའུ་དང་ཆུ་བོའི་ཐོག་གི་འཁྱགས་པ་ཡང་བཞུས་སོང་། དྭངས་ཤིང་གཙང་བའི་ཆུ་ཕྲན་གྱིས་གླུ་དབྱངས་ལེན་ཞིང་། ལྷུང་ལྷུང་དུ་ཤར་ལ་རྒྱུག་གིན་འདུག་རྩྭ་ཡི་མྱུ་གུས་ས་ཤུན་བཏོན་ནས་ཡངས་པའི་རྩྭ་ཐང་དང་སྡེ་བའི་ནེའུ་གསིང་སྔོ་ལྗང་དུ་གྱུར། མེ་ཏོག་སྣ་ཚོགས་ཀྱི་འདབ་མ་ལྷུག་པར་གྲོལ་ནས་བཞད་ཅིང་། སུ་མཛེས་སུ་ཡག་འགྲན་པ་དང་མཚུངས་པར་ཁྲ་ཆེམ་ཆེམ་བྱེད། ཁམ་སྡོང་དང་ལི་སྡོང་གི་མེ་ཏོག་བཞད་པ་དང་། ལྕང་མའི་ལོ་མ་འབུས་ཤིང་། ཐུར་དུ་འཕྱང་བའི་མཉེན་ལྕུག་གི་ཡལ་ག་དལ་བུར་གཡོ་ཞིང་དཔྱིད་ཀ་སླེབས་པར་བསུ་བ་བྱེད། བར་སྣང་དུ་ཁུག་རྟས་འཕུར་ལྡིང་གི་གར་འཁྲབ་པ་དང་། ཁུ་བྱུག་དང་འཇོལ་མོས་སྙན་པའི་གླུ་དབྱངས་ལེན་ཞིང་དཔྱིད་ཀ་སླེབས་པར་དགའ་བསུ་ཞུས། དཔྱིད་ཀ་སླེབས་བྱུང་། དཔྱིད་ཀྱི་དཔལ་མོ་དགའ་སྤྲོའི་རྣམ་པས་ཁེངས་པའི་སློབ་གྲྭའི་ནང་དུ་ཡོང་ནས། སློབ་མ་རྣམས་དང་མཉམ་དུ་རྩེད་མོ་རྩེ་བ་དང་། ཁུ་སིམ་པོའི་སློབ་ཁང་ནང་དུ་ཡོང་ནས། སློབ་གྲོགས་ཚོ་དང་མཉམ་དུ་དཔེ་དེབ་ཀློག་བཞིན་འདུག།